འོ་ལགས་སོ། ད་རྣམ་པ་ཚོ་ད་ཡང་བསྐྱར་ད་ལྟ་འདི་ཨ་ནི་ཁར་ས་སྐུ་ངོ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་པའི་དེ་ནི་མ་བོད་ཚུར་ཀློག་ཆོག་པ་ཞུ་ཡིན་འདུག་དེ་རིང་དེ་མ་དུས་ཚོད་ཏིག་ཙི་ཡོད་པའི་དུས་ཚོད་དེ་བསྟུན་བྱས། གཞན་སྐབས་རེ་དུས་ཐོག་དུས་ཐོག་བཅར་དགོས་བསམ་ན་དུས་ཚོད་མ་རག་པ་བྱས་ཏེ་ཡོང་གི་མི་འདུག་དུས་ཚོད་ག་དུས་རག་ཡག་རག་ན་ག་དུས་ག་དུས་བཅར་རེས་བྱས། འོ་དེ་འདྲ་ཡིན་འདུག་ཡང་རྣམ་པ་ཚོ་ད་ནི་འདི་འདྲའི་ཐོག་ལ་དོ་སྣང་གནང་གསན་ཐུབ་མཁན་ཡོད་ན་ག་ལེ་ག་ལེ་གསན་ན་འགྲིག་རེད་བ། འོ་དེ་འདྲ་ཡིན། ད་ཁ་སང་ཁོང་རྣམ་པ་ཚོ་མ་གི་ཟི་ལིང་ཕྱོགས་ལ་ཕེབས་པའི་གནས་བབ་དེ་རེད། དེའི་སྐབས་ལ་ད་དཀའ་ངལ་འཕྲད་ཆེ་ཤོས་དེ་མདོར་ན་ཨ་ནི་ག་རེ་བྱས་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་པར་དང་བྱིན་རྟེན་གཉིས་ནང་ལ་དེ་བྱེད་ཡས་དེ་རེད། བྱས་ཙང་དེ་དཀའ་ངལ་ཆེ་ཤོས་དེ་འཕྲད་སོང་ང་། འོ་དེ་བྱས་དེའི་སྐབས་ལ་ཨ་ནི་སྐད་སྒྱུར་བ་བོད་པ་དེ་བྱས། བོད་སྐད་སྒྱུར་བ་ཁོང་སྐད་སྒྱུར་བྱེད་དུས་ཡང་སྐད་རྒྱབ་བྱས་ཀྱི་ཁོ་ཚོ་གི་བཀའ་མོལ་གསུང་སྟངས་ཀྱི་ཆ་ནས་རྗེས་ལ་དེ་ཁོ་རང་ལྡི་ལི་ལ་ད་ལྟ་རྒྱ་མིའི་དོན་གཅོད་ནང་ལ་བོད་ཀྱི་སྐོར་ལ་འདུག་བྱས་བྱས་བཞག་དེ་ཡིན་དུས་ཁོང་གཉིས་འབྲེལ་བ་བྱུང་སོང་གསུང་ཡས་ཤིག་འདུག་ག་འོ་དེ་འདྲའི་གནས་བབ་འདི་རེད། ད་དེ་རིང་འདི་ནས་མར་བོད་ཅིག་ཡང་རེབ་གོང་དུ་ཕེབས་པ་ཟེར་བྱས། ད་ལྟ་ད་རེབ་གོང་ཟེར་ན་དགེ་འདུན་ཆོས་འཕེལ་ལགས་ཀྱི་ཕ་ཡུལ་དེ་ཡིན་པ་ཡོད། འོ་འདུག་བྱས་བྱས་རེབ་གོང་རིག་པའི་འབྱུང་གནས་ནས་ཟེར་གྱི་འདུག་ག་འོ་དེ་རེད། ད་དེ་ནས་ཕྱི་ཚེས་22ཉིན་ཟི་ལིང་ནས་ཞོགས་པ་ཆུ་ཚོད་8དང་ཕྱེད་ཀ་ལ་ཐོན་ཏེ་ཚེ་མགོན་རྫོང་བརྒྱུད་ས་ཉིན་རྒྱབ་ཙམ་ལ་རྨ་ལྷོ་རེབ་གོང་དུ་འབྱོར། རྨ་ལྷོ། རྨ་ཆུ་གི་ལྷོ་ཕྱོགས་ཟེར་གྱི་མེད་འགྲོ་གང་ཤེས། འོ་འདི་གི་ཨ་ནི་ག་རེ་ཟེར་དགོས་རེད། རེབ་གོང་དུ་འབྱོར་བ་རེད། དེ་ཉིན་ཟི་ལིང་ནས་ཐོན་སྐབས་རིང་ནས་བྱིན་རྟེན་དང་སྐུ་པར་སོགས་ཡོད་པའི་སྒམ་དེ་ཚོ་འཁྱེར་མི་ཆོག་ཟེར་མཁན་མི་འདུག་ལ། སྒམ་རྩིས་ལེན་མཁན་ཡང་མི་འདུག་ཟེར། ད་ཁ་སང་ཁྱོད་རང་ཚོ་སྐུ་པར་དེ་ཞོག་ཟེར་ལབ་པ་རེད་བ། སྐུ་པར་དང་སྒམ་དེ་ཞོག་ཟེར་དུས་དེ་ནི་ཕར་འཁྱེར་ཆོག་གི་རེད་ཟེར་དུས། ད་སྐུ་ངོ་ཀུན་བདེ་གླིང་སྐུ་རླུང་ཞེ་པོ་བཞེངས་པ་རེད་བ། ཁོ་ཚོས་མང་པོ་བརྒྱབ་སོང་ང་། འོ་ད་དེ་ཡ་དེ་ཉིན་ད་ཁོས་མ་འཁྱེར་ཟེར་མཁན་ཡང་མི་འདུག་ག་དགོས་ཤིག་ལབ་དགོས་སུ་མི་འདུག་ཟེར་དེ་རེད། ང་ཚོས་ཀྱང་སྣང་མེད་ཐོག་མཉམ་དུ་འཁྱེར་བ་ཡིན་ཟེར། ད་སྒམ་དེ་རེད། བྱིན་རྟེན་དང་དེ་ལ། དེའི་སྐོར་ང་ཚོའི་མཉམ་དུ་ཡོད་པའི་རྒྱ་མིའི་ལས་བྱེད་ཀྱིས་ཀྱང་ཚིག་ཟུར་ཙམ་ཡང་ཤོད་མཁན་མི་འདུག་པ་མ་ཟད། སྤྱི་མཚུངས་ལྟར། ཚང་མས་མཉམ་རུབ་ཐོག་སྒམ་དེ་དབོར་འདྲེན་བྱས་ཤིང་། དེ་ནི་ཕལ་ཆེར་ཉིན་སྔོན་མ་དེར་སྐུ་ངོ་ཀུན་བདེ་གླིང་ནས་ཚོར་ཤུགས་ཆེན་པོའི་སྒོ་ནས་བཀའ་མོལ་གནང་བའི་དབང་གིས་འགྱུར་བ་ཕྱིན་པ་གསལ་པོ་འདུག་ཅིང་ཟེར། འོ་དེ་རེད། ད་སྐུ་ངོ་ཀུན་བདེ་གླིང་གི་གྲ་མ་ཞིག་ཁ་བརྡུང་ཁ་ཟེར་ཁ་ཚོད་བརྒྱབ་བྱས། ད་གང་ལྟར་དབོར་འགྲོ་དུས་ཙ་ནི་རྒྱ་མིའི་ལས་བྱེད་ག་གཅིག་སྐུ་ག་ཟེར། འདི་སྐུ་པར་དང་བྱིན་རྟེན་དབོར་དུས་སྒམ་དེ་དབོར་དུས་སུ་གཅིག་དགའ་དགོས་བྱེད་རྒྱུ་ཅི་ཡང་མི་འདུག་ད་དེ་གི་ཨ་ནི་གཙོ་བོ་དེ་ཁ་སང་སྐུ་ངོ་ཀུན་བདེ་གླིང་གི་རྩལ་རྒྱབ་པ་དེ་གི་ཡིན་ས་རེད་གསུངས་པ་རེད། དེ་ལྟར་ཕྱིར་འཐེན་བྱེད་དུས་རྒྱ་མིའི་ངོས་ནས་སྐུ་ཚབ་ཚོའི་ལས་དོན་ལམ་ལྷོང་ཡོང་ཆེད་གུ་ཡངས་ཆེན་པོ་བྱས་པ་ཞིག་རེད་འདུག་ད་ཞིབ་ཕྲ་བྱེད་དུས་གང་ལྟར་ཁོ་ཚོས་གང་བསྟུན་མཁས་མཁས་བྱས་པའི་རྣམ་པ་ཞིག་ཐོན་གྱི་འདུག་རྨ་ལྷོ་རང་སྐྱོང་ཁུལ་གྱི་ས་ཁྱབ་ཁོངས་སུ་རྫོང་ཁག་བཞི་དང་རང་སྐྱོང་རྫོང་གཅིག་བཅས་ལྔ་ཡོད་འདུག་ས། བོད་ས་མང་ཆེ་བ་ཁ་ཆེས་ཟིན་འདུག་ད་དེ་རེད། རྨ་ལྷོ་རེབ་གོང་ཁུལ་ལ་ག་རེ་འདུག་ཟེར་ན། སྤྱིར་བཏང་རྨ་ལྷོ་རང་སྐྱོང་ཁུལ་ཟེར་ཞིག་འདུག་བ། རང་སྐྱོང་ཁུལ་དང་རང་སྐྱོང་རྫོང་ཟེར་དུས་རྫོང་གཅིག་ལ་རང་སྐྱོང་གི་ས་ཁུལ་ཡོད་པ། ཁག་བཞི་དང་ས་རང་སྐྱོང་རྫོང་གཅིག་ལྔ་ཡོད་འདུག་ད་དེ་ཡིན་དུས་བོད་པའི་ས་ཆ་མང་ཆེ་ཨ་ནི་ག་རེ་རེད་ཟེར་ན། ཁ་ཆེ་གིས་ཟིན་འདུག་ཁ་ཆེ་ཚོས་བོད་སྐད་བཤད་ཀྱི་འདུག་ས། གོ་ཐོས་སུ་བོད་མི་ཚོ་རི་མཐོ་སར་བསྡད་དུས་གཤམ་གྱི་ས་ཞིང་ལེགས་པ་ཚང་མ་རྒྱ་མི་ལ་རིམ་བཞིན་ཤོར་གྱི་ཡོད་པ་འདྲ། ས་བོད་ས་དང་ས་མིང་བོད་མིང་། ཡང་འགའ་རེ་རྒྱ་མིང་ཡོད་པ་བཅས་སེམས་པ་སྐྱོ་པོའི་རང་བཞིན་དུ་སྣང་ཞེས་པ་རེད། བྱས་ཙང་བོད་མི་འགའ་ཤས་འབྲོག་པ་བྱས་དེ་འདྲས་དེ་ཨ་ནི་ཞིང་ས་དེ་རྒྱ་མིས་ཁྱེར་བ་འདི་སྔོན་མ་50ང་གྲངས་ནང་ལ་བྱུང་བའི་གནས་ཚུལ་དེ་འདྲ་གང་མོ་ལྷ་ས་གི་ཁུལ་ལ་དེ་འདྲས་འདུག་བ། ད་ལྟ་དེ་ག་ཟེར་Taming Tibet ཟེར་བོད་བཏུལ་བ་ཟེར་གི་དེ་འདྲ། ཨེ་མི་ལའི་ཟེར་གི་བྲིས་ཡོད་གི་དེབ་དེའི་ནང་ལ་འདུག་བསམ་སོང་། 50ང་གྲངས་ཀྱི་སྐབས་ལ་རྒྱ་མི་ཡར་སླེབས་རྗེས་ལ་ཨ་ནི་ལྷ་ས་ཁུལ་ལ་དེ་འདྲའི་ཞིང་ཁ་བཏབ་ས་དེ་ཚོ་ག་ལེ་ག་ལེ་རྒྱ་མི་གིས་ཅིག་ཚལ་བཏབ་ཡས་ཀྱི་དེ་འདྲའི་གནས་ཚུལ་བྱུང་བ་དེ་ཞིབ་ཕྲ་ཞིག་འདུག་ཨོ་དེ་འདྲ་བོ་འདྲ་བོ་ཡིན་ས་རེད། གང་ལྟར་དེ་འདྲའི་རིམ་པས་ཤོར་རྗེས་ཨ་ནི་གང་ལྟར་རྒྱ་མི་གིས་ཟིན་ཡིན་པ་ཡིན་ན་ས་ཆ་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བོད་པའི་མིང་ཡོད་པ། འགའ་ཤས་ལ་རྒྱ་མིའི་མིང་ཡོད་པ་དེ་འདྲ་འདུག་ཟེར་བ་རེད། ད་གང་ལྟར་ཡིད་སྐྱོ་དགོས་ཡས་དེ་འདྲ་རེད། བོད་སར་བོད་མི་མེད་པར་ཕྱི་མི་བསྡད་པ། རེ་ཞིག་མཐོང་བ་དེ་ལ་མཛེས་དང་དར་ལྕོག་གཡག་ལུག་སོགས་བོད་ཀྱི་འབྲོག་པའི་ཐུན་མོང་མ་ཡིན་པའི་རྣམ་པ་གསལ་པོ་མཐོང་བྱུང་། འོ་ད་བོད་ཀྱི་ས་ལ་བོད་མི་དེ་འདྲ་ཞེ་དྲག་མེད་པ། མི་ཕྱི་མི་དེ་འདྲ་བསྡད། ཡང་འདི་འདྲའི་གཡས་གཡོན་དེ་ཚོ་ལ་རི་དེ་ཚོ་ལ་བོད་པའི་རྣམ་པ་ལྡན་མཁན་གྱི་དར་ལྕོག་དེ་འདྲ་ཡོད་དུས་ཨ་ནི་ཡང་གསལ་པོ་མཐོང་སོང་བྱས་པ་རེད། ལམ་ཞོར་ནས་ཅོ་ནེ་དང་བྱ་ཁྱུང་དགོན་པ་གཉིས་མཇལ་བྱུང་། ཨ་མདོ་བྱ་ཁྱུང་དགོན་པ་ཟེར་དེ་དེ་སྔོན་མ་རྗེ་རིན་པོ་ཆེ་གི་ག་རེ་རེད་ཅིག་ཡིན་བསམ་སོང་། འོ་དེ་རྟག་པར་རྒྱལ་བ་རིན་པོ་ཆེ་གི་དེ་གི་ག་ཟེར་འདི་ནང་ལ་ཡོད་པ། རྣམ་ཐར་དེ་ནང་ལ་ཡོད་བསམ་སོང་། འདི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་ལ་དེ་འདྲ་ཡོད་པ་ཡོད། རྨ་ཆུ་དང་དགུ་ཆུ་གཉིས་ས་བརྒྱུད་དེ་རེབ་གོང་དུ་འབྱོར། ད་དགུ་ཆུ་ཟེར་ཡོད་ས་རེད། རྨ་ཆུ་དང་དགུ་ཆུ་ཟེར་བྱས། རྨ་ཆུ་ཟེར་ན་རྨ་ཆུ་གཙང་པོ་ཟེར་བྱས་དགུ་ཆུ་ཟེར་གོ་མ་མྱོང་། འོ་དེ་བརྒྱུད་བྱས་ད་རེབ་གོང་དུ་འབྱོར་བ་རེད། རེབ་གོང་དུ་མ་འབྱོར་གོང་བོད་མི་ཚོས་ཕེབས་བསུ་དང་པོ། རླངས་འཁོར་ཆེན་པོ་གསུམ་དང་རྫོང་གི་ལས་བྱེད་པ་བཅས་སྤྱི་ལེ་20་ཙམ་འབྱོར་འདུག་རྨ་ལྷོ་ས་ཁུལ་གྱི་ཀྲུའུ་ཀྲང་གཞོན་པ་རྡོ་རྗེ་དང་རྫོང་དཔོན་ཕུན་ཐར་རྒྱལ། འཐབ་ཕྱོགས་གཅིག་གྱུར་ཁང་གི་གཙོ་འཛིན་རྒྱ་རིགས་ཤིག་རོང་པོ་དགོན་ཆེན་དང་རེབ་གོང་སྔགས་མང་འགོ་དཔོན་པོ་དང་གཏན་སྡོད་ཁ་ཆེའི་མི་སྣ། གཞན་ཡང་རོང་འབྲོག་གི་དགོན་སྡེ་སོ་སོའི་སྐུ་ཚབ་བཅས་མི་གྲངས་200་སྐོར་ཕེབས་བསུ་བཅར་འདུག་བྱས་པ་རེད། ད་ཁོ་རང་ཚོ་རྨ་ཆུ་ལ་སི་ཁ་ས་རེབ་གོང་ལ་མ་སླེབས་གོང་གི་ཨ་ནི་ཀི་ལོ་མི་ཊར་ཟེར་དགོས་རེད་པ། སྤྱི་ལེ་20་གི་ས་དེ་ལ་ཡ་ཨ་ནི་ཚུར་ཕེབས་བསུ་སླེབས་འདུག་ད་དེ་སུ་ཡོད་ཟེར་ན་རླངས་འཁོར་གསུམ་ཙམ་བྱས་མི་200་ཙམ་ཞིག་གང་ལྟར་མང་པོ་ཞིག་འདུག་ཟེར་བ་རེད། ད་དེ་ཅིག་རྫོང་གི་རྫོང་དཔོན་དང་འཐབ་ཕྱོགས་གཅིག་གྱུར་པུའུ་དང་ད་དེ་ཁ་ཆེ་དང་བོད་པ་བསྡོམས་པས་200་ཙམ་ཞིག་འདུག་ཟེར་བ། ཐོག་མར་ཕན་ཚུན་ངོ་སྤྲོད་དང་རིམ་བཞིན་མཇལ་ཁ་ཞུ་བ་དང་། དེ་ནས་རེབ་གོང་རིན་པོ་ཆེ་ས་རེབ་གོང་དགོན་ཆེན་རྫོང་གི་ལས་ཁུངས་མ་ལག་ཡོངས་རྫོགས་ཡོད་ས་ལ་མ་སླེབས་བར། ད་དེ་ནས་དང་པོ་གཅིག་གཅིག་ལ་ངོ་སྤྲོད་ཞུས་ཐུག་དུས་རེད་བ། ཨ་ནི་རིམ་བཞིན་མཇལ་ཁ་རོགས་ཞུས་པ་རེད། དེ་ནས་ཨ་ནི་རེབ་གོང་དགོན་ཆེན་ས་རྫོང་གི་ལས་ཁུངས་མ་ལག་ཡོངས་རྫོགས་ས་ལ་མ་སླེབས་བར། དེ་བར་མ་སླེབས་བར་མི་མང་ནས་ལག་ཏུ་ཁ་བཏགས་དང་མེ་ཏོག་བཟུང་སྟེ་གུས་བརྩི་ཕེབས་བསུ་ཞུས་པ་དང་། ཨ་མདོའི་ནང་ཕེབས་བསུ་ལ་ས་བྱ་ཐབས་ཟེར་གྱི་འདུག་ཨ་མདོའི་ནང་ལ་ཕེབས་བསུ་ཟེར་དེ་ལ་བྱ་ཐབས་ཟེར་ལབ་ཀྱི་འདུག་ཟེར། ད་ཁ་སྐད་ཀྱི་ནང་ལ་རོ། མང་ཚོགས་ནས་ཕེབས་བསུའི་བྱ་ཐབས་མང་པོ་གྲ་སྒྲིག་བྱས་ཀྱང་སྲིད་གཞུང་ནས་བཀའ་འཁྲོལ་མ་སྤྲད་པར་གུར་ཕུབ་པ་རྣམས་མར་ཕབ་བཅུག་པ་སོགས་བྱས་འདུག་ད་ཁོ་ཚོ་གི་གུར་ཕུབ་བྱས་དེ་འདྲ་བྱས་ཡོད་ཟེར་རོ། ཕེབས་བསུ་ཡིན་ན་ཡང་ད་ས་གནས་སྲིད་གཞུང་གི་ཆོག་མཆན་མ་སྤྲད་ཙང་དེ་ཚོ་ཕབ་དགོས་ཆགས་ཤག་འོན་ཀྱང་མི་མང་གིས་ཨུ་ཚུགས་མཐར་སྐྱེལ་བྱེད་རྐྱེན་བྱ་ཐབས་གཅིག་རང་བཞག་འདུག་དེར་བརྟེན་མི་མང་འདུ་འཛོམས་ཆེ་ས་ཚང་མར་མ་བཀག་པ་དང་ས་བྱ་ཐབས་གཅིག་ཡོད་པ་དེར་ཡང་རྒྱ་མིའི་དཔོན་རིགས་ཚོས་མ་བཀག་པར་ཐད་ཀར་སྐྱོད་གྲབས་བྱེད་སྐབས། ཞིང་ཆེན་སྲིད་གཞུང་གི་སྣེ་ལེན་དོ་དམ་པ་ས་བོད་རིགས་ནས་བྱ་ཐབས་ཡོད་ས་དེར་ངེས་པར་དུ་རླངས་འཁོར་བཀག་དགོས་ཞེས་རྒྱའི་དཔོན་རིགས་མ་པུའུ་ཀྲང་ལ་ངར་ཞིང་བཤད། ད་འགའ་ཤས་ཀྱིས་ད་བོད་པ་ཡོད་ས་དང་དེ་འདྲས་ཀྱིས་ད་གུར་ཅིག་སྣེ་ལེན་ཞུ་ས་བཀག་ཡོད་དུས། ག་ས་དེ་འདྲ་ཡོད་དུས་དེ་ཚོར་མ་བཀག་པར་འགྲོ་རྐྱང་འགྲོ་རྐྱང་བྱེད་ཀྱི་ཡོད་ཟེར་བ། ད་ཅི་མི་མང་དཀའ་ལས་ཀྱི་ཁ་ས་སྐད་རྒྱབ་བྱས་གཅིག་ཙམ་ཅིག་བཞག་འདུག་བ། ད་དེའི་བཞག་ས་དེ་ལ་མ་བཀག་པ་ཅིག་ད་དེ་ཡིན་དུས་ཨ་ནི་བོད་པ་དེ་གིས་རྦད་དེ་བཀག་དགོས་ཟེར་སྐད་རྒྱབ་བྱས་བཤད་སོང་ཟེར། གཏོང་སྒོ་ཁོ་རང་གིས་དབང་ཆ་བེད་སྤྱད་ནས་འཇིགས་མེད་རིན་པོ་ཆེ་ཡོད་པའི་རླངས་འཁོར་དེ་བྱ་ཐབས་ཡོད་སར་ཁྲིད་པ་རེད། ད་འཇིགས་མེད་རིན་པོ་ཆེ་གི་རླངས་འཁོར་དེ་ཁྲིད། དེར་བརྟེན་རླངས་འཁོར་གཞན་ཚོ་ཡང་མ་བཀག་རང་བཀག་ཆགས། ད་དེ་ལྟར་སྣེ་ལེན་ཞུ་ས་དེར་གུར་བརྒྱབ་བྱས། དེར་གསོལ་ཇ་ཞལ་རག་དང་ཤ་མོག་མོག་ཤིང་ཏོག་འདྲ་མིན་སོགས་ཧ་ཅང་མང་པོ་གྲ་སྒྲིག་བྱས་འདུག་ད་འོ་ཤ་མོག་མོག་ད་འོ་དེ་རེད། མཆོད་ཡས་རེད། འཇིགས་མེད་རིན་པོ་ཆེ་ལ་ཡང་ཁྲི་ཆུང་ངུ་ཞིག་བརྒྱབ་འདུག་བཞུགས་ཁྲིའི་རྒྱབ་ལ་ཐང་ག་འགྲེམས་པ་དང་མཆོད་མེ་དང་ཡོན་ཆབ་ཕུལ་འདུག་དེར་མི་འདུ་འཛོམས་ཆེན་པོ་ཆགས་པ་དང་ཕེབས་བསུའི་ཆེད་རྟ་པ་200་ལྷག་ཙམ་འདུག་བུད་མེད་ཚོས་མ་ཎི་རྟ་དབྱངས་འཐེན་ཅིང་ས། མི་རྒན་གཞོན་བར་གསུམ་ངུ་སྐད་དང་སྐུ་ཚབ་ཚོ་མཇལ་རྒྱུའི་ཆེད་འཚང་ཁ་ཆེན་པོ་བརྒྱབ་སོང་། ད་འཇིགས་མེད་རིན་པོ་ཆེ་ཨ་ལགས་འཇིགས་མེད་ཟེར་གི་རེད་བ། ཨ་འདུག་སེ་བཞུགས་ཁྲི་བརྒྱབ། རྒྱབ་ལ་ཐང་ག་དེ་ཚོ་བཀག་དེ་ནས་བོད་པ་དེ་ཚོ་གིས་རྦད་དེ་དེ་མ་ཎི་རྟ་དབྱངས་བཏང་། འོ་ད་དེ་འདྲས་བྱས་བྱས་རྟ་པ་200་ཙམ་ཞིག་འདུག་བྱས་པ་རེད། ཐོག་མར་འཇིགས་མེད་རིན་པོ་ཆེ་ཕེབས་བསུ་ཞུས་པ་ཙམ་མ་གཏོགས་གཞན་རྣམས་མི་མང་གི་དཀྱིལ་ལ་ལུས་སོང་ས། མི་མང་ནས་སྐུ་ཚབ་རྣམས་ངོ་ཤེས་ཀྱི་མེད་སྟབས་གནས་སྐབས་རིང་བདག་པོ་རྒྱག་མཁན་མེད་པ་ལྟ་བུ་ཆགས། ད་འཇིགས་མེད་རིན་པོ་ཆེ་བླ་མ་ལ་རྩིས་བྱས་ཁོ་ཚོས་འདི་འདྲ་བྱེད་དུས་ད་སྐུ་ཚབ་གཞན་པ་ཚོ་ངོ་ཤེས་ཀྱི་མེད་དུས་ཁོ་ཚོ་མི་མང་དཀྱིལ་ལ་ཟག་བསྡད་པ་རེད་མ་གི། དེ་ཡིན་དུས་བདག་པོ་རྒྱག་མཁན་མེད་པ་ལྷག་སོང་ཟེར་གནས་སྐབས། དེ་བཞིན་རྒྱ་ནག་ནས་ཡོང་བ་དང་ཞིང་ཆེན་ནས་ཡོང་བའི་རྒྱ་ཡི་དཔོན་རིགས་ཚོ་ཡང་མང་ཚོགས་ནང་དུ་འདྲེས་པ་ལྟ་བུ་ཆགས་སོང་། ཧོ་ད་རྒྱ་མི་དེ་ཚོ་ཡང་ཡ་བྱིན་གི་ཟེར་མ་རག་རེད། ས་གནས་མང་ཚོགས་ཀྱིས་འཇིགས་མེད་རིན་པོ་ཆེར་དད་གུས་ཧ་ཅང་ཆེན་པོ་ཞུ་གི་འདུག་ཕལ་ཆེར་བླ་ཆེན་ཞིག་དང་འདྲ་བའི་དགའ་མོས་དང་དད་གུས་བཅོས་མ་མ་ཡིན་པ་ཞུ་བཞིན་འདུག་འོ་ད་དད་གུས་བླ་ཆེན་ནང་ལྟར་དེ་གནང་གི་འདུག་ངང་ཙམ་ནས་འཇིགས་མེད་རིན་པོ་ཆེ་ནས་སྐུ་ངོ་ཀུན་བདེ་གླིང་གིས་གཙོས་པའི་སྐུ་ཚབ་རྣམས་གུར་ནང་དུ་གདན་འདྲེན་ཞུས་གནང་བ་དང་། སྐུ་ཚབ་ཚོ་རིམ་བཞིན་ངོ་སྤྲོད་བྱུང་བར་བརྟེན་མི་མང་གིས་སྐུ་ཚབ་ཚོར་ཡང་གུས་བཀུར་ཚད་མེད་ཞུ་བཞིན་འདུག་ད་ཁོ་ཚོ་གནས་སྐབས་མི་མང་གིས་ལྷག་བསྡད་དུས་རྗེས་ལ་འཇིགས་མེད་རིན་པོ་ཆེ་གིས་ད་སྐུ་ཚབ་འདི་འདྲ་འདི་འདྲ་རེད་ཟེར་ངོ་སྤྲོད་ཞུ་དུས་ད་ཁོ་ཚོས་དཔེ་ཞེ་པོ་གུས་ཞབས་བྱེད་ཀྱི་འདུག་བྱས་པ་རེད་ཨ། འོ་བྱས། དེ་ནས་གུར་ནང་སྐུ་ཚབ་ཚོ་དང་ཞིང་ཆེན་བོད་རིགས་ལས་བྱེད་དང་ས་གནས་ཀྱི་བོད་རིགས་ལས་བྱེད་བཅས་ལས་གཞན་རྒྱ་མི་ཚོ་སླེབས་མེད། དེ་ནི་ཁོ་ཚོས་མི་འདོད་པའི་རྣམ་འགྱུར་བསྟན་པ་ཞིག་རེད་འདུག་ད་གུར་ནང་ལོགས་ལ་རྒྱ་མི་དེ་ཚོ་ཡོང་ཡོད་མ་རེད། བོད་པ་དེ་ཚོ་མ་གཏོགས། ད་རྣམ་འགྱུར་བསྟན་གྱི་ཡོད་རེད་བ། སྐབས་དེར་རྒྱ་ནག་གི་གློག་བརྙན་རྒྱག་མཁན་པར་པ་ཡང་འདུག་ས། འཇིགས་མེད་རིན་པོ་ཆེ་ནས་མི་མང་ཚོར་ཐུགས་རྗེ་ཆེ་ཞུ་རྒྱུའི་གསུང་བཤད་བསྡུས་ཙམ་ཞིག་གནང་བ་དང་། དེ་ནས་སྡོད་གནས་གོ་སྒྲིག་ཡོད་སར་ཕྱིན་པ་དང་། ལམ་ལ་ཁ་ཆེ་གཙོས་པའི་མི་མང་ཚོས་ས་དགའ་བསུ་ཞུ་མཁན་མང་པོ་འདུག་ས། སྡོད་སའི་ཕྱི་རོལ་དུ་མི་མང་འདུ་འཛོམས་ཡོད་པ་རྣམས་ཀྱིས་སོ་སོའི་ཁྱིམ་ལ་མ་ལོག་པར་འཇིགས་མེད་རིན་པོ་ཆེ་མཇལ་ཁ་ཞུ་དགོས་ཡོད་པར་བརྗོད་པར་ས། ས་གནས་ལས་བྱེད་ཀྱིས་སང་ཉིན་མཇལ་ཁ་གཏོང་རྒྱུ་ཡིན་ཞེས་ཁས་ལེན་ བྱེད་དགོས་བྱུང་སོང་བྱས་པ་རེད། ད་འཇིགས་མེད་རིན་པོ་ཆེ་གིས་ཨ་ནི་མི་མང་ལ་ཐུགས་རྗེ་ཆེ་གསུང་བཤད་མདོར་བསྡུས་ཅིག་བྱས། ཨ་ནི་དེ་ནས་ག་རེ་ཟེར་དགོས་རེད་ཟེར་ནས་གོ་སྒྲིག་ཡོད་ས་ལམ་དེ་ཁ་ཆེ་དང་འདི་འདྲའི་དགའ་བསུ་ཞུ་མཁན་ཡང་མང་པོ་ཡོད་པ། ཨ་ནི་འགའ་ཤས་ཀྱིས་ད་མི་མང་དེ་ཚོས་འཇིགས་མེད་རིན་པོ་ཆེ་མཇལ་དགོས་ཡོད་ཟེར་དུས་ཨ་ནི་སང་ཉིན་མཇལ་ཁ་བཏང་གི་ཡིན་ཟེར་ལབ་སོང་ཟེར། ད་འཇིགས་མེད་རིན་པོ་ཆེ་བླ་མ་ཆགས་རེད་སྐུ་ཐང་གི་རྩ་ལ་དེ་རེད། ཕྱི་ཉིན། དེ་ཉིན་ཕྱི་དྲོའི་ཆུ་ཚོད་5་པ་ཙམ་ལ་ས་གནས་ལས་བྱེད་པ་ཚོ་ངོ་སྤྲོད་དང་དེ་ནས་རོང་པོ་དགོན་གྱི་བླ་མ་གྲྭ་པའི་འཐུས་མི་བཅས་ནས་མཇལ་ཁ་ཞུས། འོ་ད་རོང་པོ་དགོན་འོ་དེ་ད་མཇལ་ཁ་ཞུས་པ། དགོན་པའི་བླ་མ་ཚོས་སང་ཉིན་གང་དགོན་པར། སང་ཉིན་གང་དགོན་པར་ལྷོད་བཞུགས་ཀྱིས་མི་མང་ལ་མཇལ་ཁ་གནང་དགོས་ལུགས་གསུངས་པར་ས་གནས་ཀྱི་ལས་བྱེད་ཚོས། ཕྲན་བུ་མ་བདེ་བའི་རྣམ་འགྱུར་བསྟན་པ་དང་འཐུས་མིའི་ཁོངས་ནས། འཐུས་མིའི་ཁོངས་ནང་ནས་བླ་སྤྲུལ་ཞིག་ནས་ཁྱེད་ཚོས་མི་མང་ལ་དེ་སྐོར་ཁས་ལེན་བྱེད་དགོས་ཞེས་ས་གནས་ལས་བྱེད་པ་ཚོར་རྣམ་འགྱུར་ངན་པའི་ཐོག་ནས་གསུངས་པར་དེ་ལྟར་བྱ་རྒྱུ་བྱས་ཏེ་ཚོགས་འདུ་གྲོལ། ད་ག་རེ་འགའ་ཤས་ཀྱིས་ད་སང་ཉིན་འདུག་སེ་མི་མང་མཇལ་ཁ་རེ་ཞུ་སྤྲད་དགོས་རེད་ཟེར་དུས་རོང་པོ་དགོན་དུ་ལྷོད་ལྷོད་ཞུ་ཨ་ནི་མི་མང་མཇལ་ཁ་གནང་དགོས་རེད་ལབ་དུས་ཨ་ནི་ཁོ་ཚོས་དེ་རྒྱ་མི་གིས་མ་འདོད་པའི་རྣམ་འགྱུར་བྱེད་དུས་ད་ཁོ་རང་ས་གནས་མི་མང་དེ་ཚོ་སྐད་རྒྱབ་བྱས་རྣམ་འགྱུར་བསྟན་ཡོང་དུས་ད་ཁོ་ཁས་ལེན་བྱས་པ་རེད། འོ་བྱས། དགོང་དྲོ་མང་ཚོགས་མང་ཆེ་བ་སོ་སོའི་ནང་ལ་ལོག་པ་དང་མི་མང་ཁག་ཅིག་ཨུ་ཚུགས་ཀྱིས་བསྡད་པ་དེ་ཚོས་འཇིགས་མེད་རིན་པོ་ཆེ་མཇལ་ཁ་ཞུ་བར་ཤོར་ཡོང་བ་ལྟར་མཇལ་ཁ་གཏོང་དགོས་བྱུང་། ད་དགོང་མོ་མ་ལོག་པ་བྱས་བསྡད་མཁན་དེ་ཚོར་མཇལ་ཁ་བཏང་དགོས་བྱུང་བ་རེད། ང་ཚོས་ཁང་པའི་སྒེའུ་ཁུང་ནས་ཕྱི་ལ་ལྟ་སྐབས་མི་མང་མང་པོས་སྐུ་ཚབ་ཚོའི་ཕེབས་འཁོར་ལ་དད་གུས་ཆེན་པོའི་སྒོ་ནས་སྐོར་བ་བརྒྱབ་པ་དང་སྨོན་ལམ་རྒྱག་བཞིན་ཡོད་པ་མཐོང་བྱུང་ཞེས་རེད། ད་སྐུ་ཚབ་ཚོས་མོ་ཊ་ལ་སྐོར་ར་བརྒྱབ་ག་འདི་འདྲ་བྱས་ཀྱི། རྒྱ་དམར་ནས་བོད་པ་ཚོའི་ཆོས་དད་རྩ་མེད་བཟོ་བའི་ལས་འགུལ་ཇི་སྙེད་ཅིག་སྤེལ་ཡོད་ཀྱང་དེ་དག་ལ་གྲུབ་འབྲས་ཐོབ་རྒྱུ་ལས་ལྡོག་སྟེ། ཆོས་དད་ཆེ་རུ་སོང་བ་མཐོང་བས་དགའ་སྤྲོ་དང་སེམས་སྐྱོ་སྣང་གི་ཚོར་བ་འདྲེན་པ་ལྟ་བུ་བྱུང་ས། དགོང་དྲོ་རྨ་ལྷོ་ཁུལ་དང་རྫོང་ཐུན་མོང་ནས་སྐུ་ཚབ་ཚོར་དགའ་བསུའི་གསོལ་སྟོན་རྒྱས་པ་ཞིག་འདེགས་འབུལ་ཞུས། ད་ག་རེ་བྱས་པ་རེད་ཟེར་ན། ད་ཁོང་རང་ཚོས་ད་བོད་པ་གི་ཆོས་དད་རྒྱ་མི་གི་ཐབས་ཇུས་ག་འདྲ་བཏང་པ་ཡིན་ན་བོད་པའི་ཆོས་དད་ཀྱི་བསམ་པ་དེ་ཉམས་མེད་པ་ཟེར་དུས་ཨ་ནི་ཁོང་རང་ཚོ་དགའ་པོ་བྱུང་བྱས་པ་རེད། སེམས་སྐྱོ་བ་དགའ་སྣང་གི་ཚོར་བ་སླེབས་སོང་། ཨ་ནི་དགོང་མོ་ཡང་ཞལ་ལག་མཆོད་ཡོད་རེད་བཀྱག་པ་ད་ནོ་བྱས། ཕྱི་ཚེས་23ཉིན་གྱི་སྔ་དྲོ་སྐུ་ཚབ་རྣམ་པ་དྲུག་དང་པེ་ཅིང་དང་མཚོ་སྔོན་ཞིང་ཆེན་གྱི་སྣེ་ཤན་ངོ་ལས་པ་དང་རྨ་ལྷོ་ས་ཁུལ་དང་རེབ་གོང་རྫོང་གི་གོ་སྒྲིག་བཅས་ཚང་འཛོམས་སར་ཀྲང་ཀྲུང་གཞོན་པ་ས་ཀྲུའུ་ཀྲང་གཞོན་པ་རྡོ་རྗེ་ནས་ས་གནས་ངོ་སྤྲོད་བྱས་པའི་སྙིང་དོན་ས། སང་ཉིན་དེ་ད་ཁོ་ཚོར་ངོ་སྤྲོད་བྱས་པ་རེད་དེ། སྐུ་ཚབ་དང་པེ་ཅིང་ནས་ཡོང་པའི་ཁོ་སྣེ་ལེན་པ་དེ་ཚང་མ་ལ་ག་རེ་བྱས་པ་རེད། ཞིང་ལས་དང་འབྲོག་ལས་རིག་གནས་དང་ཚན་རིག་བཅས་སྔར་ལས་ཡར་རྒྱས་ཕྱིན་ཡོད་པ། ད་དཔལ་འབྱོར་རྐྱང་རྐྱང་བཤད་བསྡད་པ་རེད་ཁོ་ཚོས། འོ་བྱས། དེང་སྐབས་སློབ་གྲྭ་ཆེ་ཆུང་210། གྲངས་ཉུང་མི་རིགས་ཀྱི་སློབ་གྲྭ་ཆུང་བ་194། སློབ་མ་གྲངས་ཁྲི་གཉིས་དང་ས་བརྒྱ་མེད་དགུ་ཁ་ཟེར། 12096། མི་རིགས་སློབ་འབྲིང་གྲངས་དྲུག་དང་དགེ་འོས་སློབ་གྲྭ་གཅིག་ས། འབྲིང་རིམ་འཕྲོད་བསྟེན་སློབ་གྲྭ་གཅིག་ད་འདི་ཚོ་ཞིབ་ཚགས་ཞེ་པོ་ཅིག་བྲིས་ཤག་འབྲིང་རིམ་སློབ་མ་3147། དགེ་རྒན་གྲངས་1437། བུ་བཅོལ་ཁང་ལྔ། རྫོང་དང་གྲོང་ཚོ་སོ་སོར་གློག་བརྙན་སྟོན་ཁང་དང་གཟུགས་མཐོང་རླུང་འཕྲིན་ཁང་དང་ས། རླུང་འཕྲིན་བརྙན་སྒམ་སྒྱུ་རྩལ་ཁང་དང་དཔེ་ཚོང་ཁང་རིག་གནས་ཁང་དཔེ་མཛོད་ཁང་བཅས་ཡོད་རེད། ད་དཔེ་སློབ་གྲྭའི་སློབ་གསོ་ཡར་རྒྱས་ཕྱིན་ཡོད། དཔལ་འབྱོར་ཡར་རྒྱས་ཕྱིན་ཡོད། དེ་མ་གཏོགས་དེ་ཡང་ཡོད་མ་རེད། ད་རྒྱ་ནག་ལ་དེ་རེད་བ། ས་ཁུལ་ནང་ཚན་རིག་ལག་རྩལ་གྱི་མི་སྣ་3008ཡོད་པ་དང་མཐོ་རིམ་ལག་རྩལ་ཐོན་པ་གྲངས་ལྔ་དང་། དེ་འདྲ་ཡོད་རེད། མི་རིགས་སྲིད་ཇུས་ཐད་མི་རིགས་རང་ཉིད་ཀྱི་ལས་བྱེད་ཀྱིས་གཙོ་བོ་བྱེད་པ་དང་། དེ་ཡང་ལས་བྱེད་ཡོན་ཏན་དང་སྤྱོད་པ་ལེགས་པོ་ཡོད་དགོས་པ། གྲངས་ཉུང་མི་རིགས་ཀྱི་ལས་བྱེད་3150ཡོད་པ་དེ་ལས་ས། དེས་ལས་བྱེད་ཀྱི་བརྒྱ་ཆ་55ཟིན་གྱི་ཡོད་རེད། ད་ག་རེ་རེད། མི་རིགས་རང་ཉིད་ཀྱི་ལས་བྱེད་ཀྱིས་ད་དཔེ་སྲིད་ཇུས་དེ་ཚོ་ག་རེ་རེད་ཟེར་ན། གཞུང་གིས་གཏན་འབེབས་བྱས་པ་དེ་སོ་སོ་མི་རིགས་རང་གིས་ཐག་གཅོད་བྱས་ལས་ཀ་བྱེད་དགོས་ཡས་བྱས་ཏེ་བརྒྱ་ཆ་གི་ཆ་ནས་མི་རིགས་རང་གི་ལས་ཀ་བྱེད་མཁན་55ཟིན་གྱི་ཡོད་རེད། ཀྲུའུ་ཀྲང་མི་དྲུག་ཡོད་པ་ནས་གསུམ་བོད་རིགས་ཡིན་པ་དང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱེད་ཕྱོགས་སྐོར་གཏན་འབེབས་བྱས་ཡོད་པ་བཞིན་ཚོགས་འདུ་ཆེན་མོ་དང་ཁྲིམས་ཁང་སོགས་སུ་སྐད་སྒྱུར་དང་མི་རིགས་སོ་སོའི་སྐད་ཡིག་བེད་སྤྱོད་བྱེད་ཆོག་རྒྱུ། མི་དྲག་དང་བླ་ཆེན་རྣམས་ལ་དཀར་འདོན་དང་སྔོན་མའི་ཕོགས་ཐོབ་ཀྱང་སྤྲད་ཡོད། དེ་བཞིན་མང་ཚོགས་ནང་མཚན་མཐོང་ཡོད་རིགས་ལ་གོ་གནས་གསར་པ་སྤྲད་ཚུལ་བཅས་ངོ་སྤྲོད་གནང་བ་རེད། ད་ཁོ་ཚོས་ག་རེ་རེད་ཟེར་ན་ཁྲིམས་ཁང་དང་དེ་ཚོ་ལ་འགྲོ་དུས་སོ་སོའི་སྐད་ཡིག་གི་ཐོག་ལ་བརྩི་མཐོང་བྱས་བྱས་སྐད་སྒྱུར་ཡོང་མཁན། དེ་ནི་གཅིག་བླ་མ་དང་དེ་ཚོ་སྔོན་མ་ཅིག་རྡུང་རྡེག་ཕོག་མཁན་རིགས་ཤིག་ཡོད་རེད་པ། ཁོ་ཚོ་རྦད་དེ་ཨ་ནི་དཀར་འདོན་བྱས་བྱས་དཀར་པོ་ལ་ཡར་བཏོན་བྱས་དེ་འདྲ་བྱས་ཡོད་པ། འོ་དེ་མི་མང་གི་ཆེ་མཐོང་བྱེད་སའི་མི་སྣ་དེ་ཚོ་ལ་གོ་གནས་སྤྲད་དེ་འདྲ་བྱུང་ཡོད་རེད་ཟེར་ད་བཤད་པ་རེད། ཉིན་རྒྱབ་རོང་པོ་དགོན་ཆེན་ལ་གནས་མཇལ་ཞུ་བ་དང་དགོན་པའི་གཙོ་འཛིན་ཨ་ལགས་ཁ་སོ་ཚང་ནས་ཕེབས་བསུ་ཞུས། སྐབས་དེར་མི་མང་འདུ་འཛོམས་ཆེ་ཞིང་གྲྭ་པ་260ཙམ་ནས་སེར་སྦྲེང་གིས་ཕེབས་བསུ་ཞུས། ད་ཁོ་ཚོ་རོང་པོ་དགོན་ལ་ཕེབས་དུས་ཨ་ནི་མི་ཚང་རྡོ་རྗེ་ཆེ་འདུ་འཛོམས་ཆེན་པོ་བྱས་གྲྭ་པ་260གིས་ཕེབས་བསུ་ཞུས་པ་རེད། ད་བང་བསྒྲིགས་བྱས། རེབ་གོང་རོང་པོ་དགོན་ཆེན་དེ་སྔོན་དགོན་པ་ཆེ་གྲས་ཤིག་ཡིན་ཡང་ད་ཆ་འདུ་ཁང་གཅིག་ལས་ལྷག་མི་འདུག་ འདུ་ཁང་ནང་གྲྭ་པ་2000་ལྷག་ཤོང་གི་ཡོད་ཚོད་འདུག་ས། འོ་ད་དེ་འདྲ་བྱས་ད་ཁང་པ་གཅིག་ལས་ཡོད་མ་རེད། ད་འདུ་ཁང་ཆེན་མོ་གཅིག་ལས་མི་འདུག་ས། ཚོགས་ཆེན་འདུ་ཁང་དང་འཇམ་དབྱངས་ལྷ་ཁང་བཅས་ཉམས་གསོ་དང་སྐུ་གསུང་ཐུགས་རྟེན་གསར་བཞེངས་བྱས་འདུག་ས། དེ་སྔ་གྲྭ་ཚང་གསུམ་ལ་དགེ་འདུན་པ་2000་སྐོར་ཡོད་ཀྱང་ད་ཆ་དགེ་འདུན་པ་300་ལས་མ་འདུག་ས། དགོན་པའི་ལྡེབས་རིས་བཀོད་པ་ལེགས་པོ་འདུག་ས། ང་ཚོར་སྣེ་ལེན་དང་གསོལ་ཇ་ཞལ་ཏོག་དགོན་པའི་ནང་གོ་སྒྲིག་གནང་འདུག་ཆ་རེད། ད་ཞལ་ལག་རྒྱག་མཁན་དང་དེ་དེ་རེད། འཇིགས་མེད་རིན་པོ་ཆེ་ནས་མི་མང་ལ་མཇལ་ཁ་གནང་བ་དང་མི་མང་རྣམས་ཀྱིས་གྱོན་པ་གཟབ་མཆོར་གང་ལེགས་སྤྲས་སྐུ་ཡང་དོན་དངོས་འབྲིང་ཙམ་ལས་མི་འདུག་ད་རྩ་བའི་ད་འཇིགས་མེད་རིན་པོ་ཆེ་ད་དེའི་དེ་མ་ན་བླ་ཆེན་ཆགས་ཚར། ད་བོད་པ་གི་དད་མོས་དེ་བླ་མར་ཆགས་ཡོད་དུས་སྐུ་ཚབ་ཚོ་ད་ཅང་དེ་མི་འདུག་བ། འོ་བྱས་ཙང་དེ་ཡིན་དུས་ལྷོད་ལྷོད་ད་འཇིགས་མེད་རིན་པོ་ཆེ་དེ་འདྲ་བྱས་ཨ་ནི་ཁོ་ཚོ་པས་ཅིག་གཟབ་མཆོར་ཡག་པོ་སྤྲས་པའི་ཁུལ་རེད་དེ་སྙིང་རྗེ་དུག་ལོག་ཡ་དེ་ཙམ་ཧང་སང་ཡ་ཅང་མི་འདུག་བྱས་པར་ད། འོ་ཡ། དེ་འདི་ད་རོང་པོ་དགོན་ཆེན་ཟེར་དེ་ངོ་སྤྲོད་རེད་ད། འོ་བྱས། རོང་པོ་དགོན་ཆེན་བདེ་ཆེན་ཆོས་འཁོར་གླིང་ནི་རེབ་གོང་ས་ཁུལ་དགེ་ལུགས་པའི་དགོན་པ་ཆེ་ཤོས་ཤིག་ཡིན་འདུག་ས། འོ་ད་འདི་དགེ་ལུགས་པའི་དགོན་པ་དེ་རེད། 1342་ལོར་བླ་མ་བསམ་གཏན་རིན་ཆེན་གྱིས་ཕྱག་བཏབ་རྗེས་ཤར་སྐལ་ལྡན་རྒྱ་མཚོས་རྒྱ་སྐྱེད་གནང་འདུག་ད་1300་ཡོན་དེ་རྗེ་རིན་པོ་ཆེ་ཡན་ཚོད་དེ་མ་ཡིན་ས་རེད་བ། རོང་པོ་དགོན་ཆེན་སྐོར་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་གྱི་སྐུ་ཚེའི་ལོ་རྒྱུས་ནང་ཤར་སྐལ་ལྡན་རྒྱ་མཚོའི་གདན་ས་ཡིན་ཞིང་དགེ་འདུན་པ་2000་ལྷག་ཡོད་པའི་གདན་ས་ཆེ་གྲས་ཤིག་ཡིན་པ་དང་ས། ཨ་ལགས་ཁྲི་རྒན་དང་ཨ་ལགས་རིག་གྲགས་ཨ་ལགས་འཇིགས་མེད་སོགས་སྤྲུལ་སྐུ་མང་པོ་ཡོད་འདུག་ད་ཨ་ལགས་འཇིགས་མེད་ཡང་འདི་རོང་པོ་དགོན་པའི་ཅིག་དགོན་པ་ཅིག་མེད་འགྲོ་བླ་མ་ཅིག་འོ་འདུག་ཆེ་གང་ལྟར་ཨ་ནི་ཤར་སྐལ་ལྡན་རྒྱ་མཚོ་ཟེར་ཅིག་ཁོང་རང་གི་རྒྱ་སྐྱེད་གནང་བ་དེ་འདྲ་ཞིག་རེད་ཤག་ད་འདི་སུའི་དེབ་ཀྱི་ནང་ལ་གསལ་ཡོད་ཟེར་ན་ཨ་ནི་འཇུ་ཆེན་ཐུབ་བསྟན་ལགས་ཀྱི་དེབ་ནང་ལ་འདུག་གསུང་གི་རེད། རོང་པོ་དགོན་ཆེན་གྱི་ནང་རྟེན་གཙོ་བོའི་གྲས་ཤར་སྐལ་ལྡན་རྒྱ་མཚོའི་ཐུགས་དམ་གྱི་རྟེན་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་བརྙན་ཁྲུ་གང་ལྷག་བྱས་པའི་ས་རྒྱུ་ལི་མ་ཡིན་པ། བྱིན་ཆེན་ཅིག་འདུག་ད་སྐུ་དེ་རེད། ད་རྟེན་འདྲ་བོ་དེ། སྐུ་དེ་བླ་རྒན་ཞིག་ནས་ཁྲོ་སྣོད་ཀྱི་ནང་དུ་བཅུག་སྟེ་ས་འོག་ཏུ་སྦས་པ་དང་སྦས་སའི་ས་ཆ་དེ་ས་ཁྲ་བཟོས་ནས་ཉར། འོ་ད་ཁྲོ་གི་ནང་ལ་བླུགས་བྱས་སྔོན་མ་ད་དེ་རྗེས་རིག་གནས་གསར་བརྗེ་སྐབས་ལ་ཁོ་གཏོར་སྐྱོན་ཡིན་དུས་བླ་རྒན་ཅིག་གིས་ཁྲོ་གི་ནང་བླུགས་ཏེ་ས་འོག་ལ་སྦས། དེ་ལ་ས་ཁྲ་ཅིག་ཉར་བསྡད་པ་ད་ལ་ཡང་གྱོང་པོ་བྱུང་བ་ཟེར། ནམ་ཞིག་ན་བླ་རྒན་དེ་སྙུང་གཞི་བཞེས་ནས་སྐུ་གཤེགས་ཉེའི་མཚམས་ས་ཁྲ་དེ་བླ་རྒན་གཞན་ཞིག་ལ་སྤྲད་དེ་མངགས་ཆ་བྱས་པ་དང་དེས་ཀྱང་སྐུ་གཤེགས་ཉེར་སླེབས་དུས་བླ་རྒན་གཞན་ཞིག་ལ་མངགས་ཆ་བྱས་པ་དེ་འདྲ་བ་བླ་རྒན་དྲུག་པ་དེས་ཕྱིར་བཏོན་ནས་ད་ལྟ་ལྷག་ཡོད་ཞེས་བྱུང་སྐད་བྱུང་བྱས་པ་རེད། ད་བླ་མ་གཅིག་བླ་རྒན་གཅིག་གིས་སྦས། ཨ་ནི་སྐུ་དེ་མར་ས་འོག་སྦས་ཏེ་ས་ཁྲ་བཟོས་ཀྱོག་འདི་ད་བླ་རྒན་གཅིག་གྲོངས་ཁ་འདྲ་ལ་གཅིག་ལ་གཅིག་བརྒྱུད་བྱས་བྱས་བླ་རྒན་དྲུག་བརྒྱུད་ནས་ད་ཐ་མ་ཡར་བཏོན་གྱི་རག་པ་རེད་ཆགས་རེད། སྐབས་དེར་རེད་ས། གུས་ཆབ་གསང་ལ་འགྲོ་གྲབས་གྲྭ་པ་གཅིག་ནས་རོགས་པ་མི། སྐབས་དེར་གུས་ཆབ་གསང་ལ་འགྲོ་གྲབས་གྲྭ་པ་གཅིག་ནས་རོགས་པ་མི་དགོས་ཀྱང་ཨུ་ཚུགས་ཀྱིས་སླེབས་བྱུང་བ་གྲྭ་པ་དེས་ཕྲན་གྱི་ལག་པར་ཡི་གེ་ཞིག་སྤྲད་བྱུང་། ད་ང་གཅིན་པ་བཏང་ག་འགྲོ་དུས་ང་ཞིག་རོགས་པ་ད་དགོས་ཀྱི་ཡོད་མ་རེད། གྲྭ་པ་གཅིག་པས་རོགས་པ་བྱེད་དགོས་ཟེར་ཨུ་ཚུགས་བརྒྱབ་ནས་སླེབས་བྱས་ང་ལ་ཡི་གེ་ཞིག་སྤྲད་སོང་བྱས་པ་རེད། གུས་ནས་དངོས་ཡོད་མི་མང་གི་འཚོ་བ་དང་རང་དབང་གཏེར་ཁ་སོགས་ཀྱི་སྐོར་སླར་ཡང་ཡི་གེ་བྲིས་ཏེ་སྤྲད་ཐུབ་ན་ལེགས་ཚུལ་བརྗོད་པར། ཁོང་གིས་དེ་ལྟར་བྱེད་ཆོག་ཅེས་ཁས་བླངས་ཏེ་དགོང་དྲོ་ཡི་གེ་སྤྲོད་པར་སླེབས་བྱུང་། ཨོ་ད། ཡི་གེ་ཅིག་སྤྲད་སོང་། ད་འདི་གཏེར་ཁ་དང་དེའི་དེ་སྐོར་ལ་ཞིབ་ཕྲ་ཡི་གེ་ཅིག་ཡོད་ན་ཁྱོད་རང་ལག་པ་བྲིས་ཅིག་སྤྲད་ཐུབ་ན་ཡག་པོ་འདུག་ལབ་དུས་ཨ་ནི་མཇལ་ཁ་སླེབས་བྱུང་། དེ་ནི་ཕྱི་རྒྱལ་དུ་ཡོད་པའི་བོད་རིགས་སྤུན་ཟླ་ཚོའི་མིང་ཐོག་ལ་བྲིས་པ་དང་། ནང་དོན་ཚད་གཞི་མཐོ་པོ་ཡོད་པ་མ་ཟད་བོད་མིའི་དངོས་ཡོད་གནས་སྟངས་སོགས་གནས་ཚུལ་ཞིབ་ཚགས་བཀོད་འདུག་ཨ་ད་ཁོང་རང་ནས་དགེ་འདུན་པ་དེ་གས་རྦད་དེ་ཕྱི་རྒྱལ་ལ་ཡོད་པའི་བོད་རིགས་ཀྱི་སྤུན་ཟླ་ཚོ་ཆེད་དུ་བྲིས། ད་འདི་ནང་གནས་ཚུལ་ཞིབ་ཚགས་ཞེ་པོ་ཅིག་བཀོད་བཞག་ཡང་གྲྭ་པ་གཅིག་གིས་གུས་ལ་དགོན་པའི་སྐུ་རྟེན་རྣམས་འགྲེལ་བཤད་བྱེད་སྐབས་བཤད་དོན། ད་ལྟ་ཨ་ལགས་དགོན་པའི་བླ་མ་གཙོ་བོ་དེས་གསུངས་པ་རྣམས་དངོས་ཡོད་གནས་ཚུལ་མིན། རྒྱ་མི་ཚོ་ཡོད་ཙང་དེ་ཚོ་བཤད་ན་མ་གཏོགས་འགྲིག་གི་མ་རེད། དོན་དངོས་ཆོས་དད་རང་མོས་མིང་ཙམ་ལས་མེད། རྒྱལ་བ་རིན་པོ་ཆེའི་སྐུ་པར་བཀྲམ་མ་ཆོག་པ། གྲྭ་པ་བྱེད་པར་ལོ་ཚད་དང་དགོན་པ་སོ་སོར་གྲྭ་པའི་གྲངས་ཚད་བཟོས་ཡོད། ཆོས་དད་རང་མོས་ཟེར་བ་ནི་རྒྱལ་བ་རིན་པོ་ཆེ་ཁྱུག་ཙམ་ཕེབས་རྒྱུའི་ཆེད་རྒྱ་མིའི་ཁ་ཙམ་གྱི་སྲིད་ཇུས་རེད། གལ་ཏེ། ཕེབས་ཚེ་འཛིན་བཟུང་བྱ་རྒྱུ་ཁོ་ན་ཡིན་པས་རྒྱལ་བ་རིན་པོ་ཆེ་ཕེབས་མི་རུང་བྱས་པ་རེད། ད་དགེ་འདུན་པ་གཅིག་གིས་ད་ལྟ་གོང་དུ་ཨ་ནི་ཁ་སང་བླ་མ་རིན་པོ་ཆེ་གིས་དེ་ཚིག་གཅིག་གི་ཡག་རི་ཡག་ཚེ་འགྲེལ་བཤད་རྒྱག་ཡས་ཚང་མ་རྫུན་མ་རེད། དེ་ག་རེ་རེད་ཟེར་ན་ཁོ་རྒྱ་མི་དེ་ཚོ་ཡོད་དུས་རིན་པོ་ཆེ་དེ་མ་རྒྱག་རང་རྒྱག་རེད། དོན་ངོ་མ་ལས་ཆོས་དད་རང་མོས་ཟེར་ཡས་འདྲ་བོ་དེ་གྲྭ་པ་བྱེད་པ་ལས་ལོ་ཚད་བཟོ་ཡས་གྲྭ་པ་དགོན་པ་ལས་གྲྭ་པའི་ཁ་སང་བཟོ་ཡས་ཚང་མ་རྦད་དེ་སྲིད་ཇུས་རེད། རྦད་དེ་བཀག་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་ལས་བོད་ལ་ཕེབས་རྒྱུ་ཟེར་དུས་ཚང་མ་མགོ་སྐོར་བཏང་ཡོད་རེད། རྒྱལ་བ་རིན་པོ་ཆེ་ཚུར་ཕེབས་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ནི་འཛིན་བཟུང་བྱེད་ཀྱི་རེད། ཕེབས་རུང་གི་མ་རེད་ཟེར་བྱས། ད་འདི་ཁ་སང་ལྷ་སའི་བུ་མོ་ཅིག་ལབ་འདུག་ག་དེ་རེད། བོད་རང་བཙན་ཞིག་མ་བྱུང་བར་ཕེབས་རྒྱུ་མེད། ཁོ་རང་ཟི་ལིང་དུ་བསྡད་དུས་གཞུང་གི་གཏན་ཚིགས་ཡིག་ཆ་མཐོང་བས་ན་རྒྱལ་བ་རིན་པོ་ཆེའི་ཐད་དོན་ཚན་ལྔ་ཞེས་པ་ཞིག་ཡོད། དེའི་ནང་ནས་དོན་ཚན་གཅིག་ནི་ཚུར་ཕེབས་དུས་གསལ་བསྒྲགས་ཤིག་བྱ་དགོས་ཞེས་འཁོད་ཡོད། དེ་ཡང་གསལ་བསྒྲགས་གཙོ་བོ་བྱ་རྒྱུ་ནི་བོད་མི་ བོད་འདི་མེས་རྒྱལ་གྱི་ཁོངས་གཏོགས་ཡིན་པ་བརྗོད་རྒྱུ་དེ་འདྲ་འཁོད་འདུག་ཅེས་བཤད་བྱུང་། བྱས་ཙང་ད་གནས་ཚུལ་དོན་ཚན་ལྔ་ཡི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ན་གསལ་བསྒྲགས་བྱེད་དགོས་རེད། གསལ་བསྒྲགས་བྱས་ཏེ་བོད་འདི་རྒྱ་ནག་ཁོངས་གཏོགས་རེད་ཟེར་དེ་བཤད་དེ་སོང་། ད་འདི་དགེ་འདུན་པ་དེ་གིས་མཁྱེན་གྱི་བ་རེད། དེ་ཁོ་རང་གིས་མཐོང་འདུག་ཨ། དེའི་སྐོར་བསམ་ཚུལ་གང་ཡིན་ཤོད་ན་ཡང་ཡིག་ཐོག་ཐོག་བྲིས་ཏེ་ཁྱེར་ཤོག་ལབ་པར་དེ་ལྟར་བྱེད་ཀྱི་ཡིན་ཞེས་ཁོ་རང་གི་མིང་མ་བཤད་པར་གདོང་ནས་ས། ངོ་ཤེས་པ་བྱེད་དགོས་ཞེས་གདོང་ཡག་པོ་བསྟན་བྱུང་། གདོང་ལ་སྨེ་བ་འདུག་སང་ཉིན་དེར་ཁོང་གི་བསམ་ཚུལ་རྣམས་ཡིག་ཐོག་བྲིས་ནས་གསང་སྟབས་ཀྱིས་སྤྲད་བྱུང་། སྐབས་དེ་དུས་ད་ཁོ་རང་གི་མིང་གསུངས་མ་སོང་། མེད་དེ་གདོང་པ་ཡག་པོ་ཧ་གོ་ན་འགྲིག་གི་ཡོད་རེད་ཟེར། གདོང་ཅན་གདོང་སྨེ་བ་ཞིག་ཐུག་ཆ་རེད། སང་ཉིན་ཡིག་ཐོག་ཞིབ་ཕྲ་སྤྲད་སོང་། སྐུ་ཚབ་ཚོས་དགོན་པར་གཟིགས་སྐོར་གནང་རྗེས་ཞབས་སྐོར་ལ་ཕེབས་སྐབས་ཨ་མ་དཀར་མོ་ཐར་གྱིས་སྣེ་ཁྲིད་དེ་བུད་མེད་རྒན་འཁོགས་ཁག་ཅིག་ནས་ཕེབས་སྒུག་གིས་ཡུལ་གྱི་ལུགས་སྲོལ་ལྟར་ཕེབས་མ་ཐག་བག་ལེབ་ཆེན་པོ་ཅིག་དང་ས། དར་བཅས་ཁ་མཇལ་དར་བཅས་ཕུལ་ཏེ་ངུ་འབོད་ཆེན་པོ་བྱས་སོང་། ད་དེ་དུས་ཁོ་ཚོ་དེ་དགོན་པར་སྐོར་ར་རྒྱག་ནས་གཟིགས་སྐོར་ལ་ཕེབས་རྗེས་ཨ་ནི་ཨ་མ་དཀར་མོ་ཐར་ཟེར་ཏེ་བག་ལེབ་ཆེན་པོ་ཨ་མདོ་སྒོ་རིགས་ཟེར་ཏེ་བག་ལེབ་ཆེན་པོ་ཞིག་སྤྲད་སོང་། ཨ་ནི་ཁ་བཏགས་ཅིག་ངུས་སོང་བྱས་པ་རེད། དེ་ནས་ཁོ་ཚོ་ནི་གྱོན་ཆས་ཀྱང་ཡག་པོ་མི་འདུག་གུས་ནས་ལམ་སེང་སྒྲ་འཛིན་འཁོར་ལོའི་ནང་དེ་དག་ཚང་མ་བཅུག་པ་ཡིན་ལ་བསམ་འཕེལ་ལགས་ནས་བརྙན་པར་ཡང་བརྒྱབ་པ་རེད། ཁོ་རང་གིས་ད་སྒྲ་འཛིན་འཁོར་ལོ་ནང་རི་ཀོཌ་ཟེར་གྱི་ཡོད་རེད། དེ་བྱས་ཨ་ནི་བསམ་འཕེལ་ལགས་ཀྱིས་པར་རྒྱག་པ་རེད་ད། བུད་མེད་ཚོས་བརྗོད་དོན། ང་ཚོ་བོད་མི་ཚོ་རྒྱ་མིའི་གདུག་རྩུབ་འོག་མནར་གཅོད་དང་སྡུག་བསྔལ་ཁོ་ན་མྱངས་བསྡད་ཡོད་པ་དང་། ང་ཚོའི་བླ་མ་དང་ཆོས་གཏོར་བཤིག་བྱེད་མཁན་རྒྱ་མི་འདི་ཚོ་ཡིན་ས། ང་ཚོའི་དགོན་པ་ཡང་གཏོར་བཤིག་གཏོང་མཁན་རྒྱ་མི་འདི་ཚོ་ཡིན། རྒྱ་རྒན་འདི་ཚོ་ལ་ཡིད་ཆེས་མ་བྱེད་རོགས། རྒྱལ་བ་རིན་པོ་ཆེ་ཚེ་རུ་ཕེབས་ན་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་འདོད་ཡོད་ཀྱང་རྒྱ་རྒན་འདི་ཚོར་ཡིད་ཆེས་རྩ་བ་ནས་མེད་བྱས་པ་རེད་ད། འོ་ད་ཨ་མ་ལགས་དེ་ཚོ་གིས་ངུ་ཤ་རྒྱབ་བྱས། འོ་ད་ང་ཚོ་གི་དགོན་པ་གཏོར་མཁན་འདི་ཡིན། ང་ཚོ་བཙན་གནོན་བཏང་མཁན་འདི་ཚོ་ཡིན། རྒྱལ་བ་རིན་པོ་ཆེ་ཚུར་རྩ་བ་ཉིད་ནས་ཕེབས་མ་ཉན། གལ་སྲིད་ཕེབས་ན་ང་ཚོ་མཇལ་འདོད་ཡོད་དེ། དེ་དཔེ་དེ་ཁོ་ཚོས་ད་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཁ་ས་ཁོ་ཚོ་ཡིད་ཆེས་རྒྱུ་ཡོད་མ་རེད་བྱས་པ་རེད། རྒྱ་མིའི་དཔོན་རིགས་ཚོར་མཛུབ་མོ་བཙུགས་ནས་ང་ཚོའི་སྐྱེས་པ་ཚོ་གསོད་མཁན་ཡང་ཁོ་ཚོ་རེད་ཅེས་སོགས་ཆུ་ཚོད་ཕྱེད་ཀ་ཙམ་ཚང་མ་ངུ་ངག་གི་སྒོ་ནས་ཞུ་འབོད་བྱས་སོང་བྱས་པ་རེད། རྒྱ་མི་མཛུབ་བཙུགས་བྱས་ད་འདི་རེད། དབུས་དང་ཞིང་ཆེན་ནས་ཡོང་བའི་རྒྱ་མིའི་དཔོན་རིགས་ཚོ་གང་ཙམ་ཞིག་ནས་དགོན་པའི་ནང་འཛུལ་ཏེ་ང་ཚོའི་མཐོང་སར་བསྡད་མི་འདུག་ས། བུད་མེད་དེ་ཚོའི་རྒྱལ་ཞེན་ལྷག་བསམ་དང་སེམས་ཤུགས་ཧ་ལས་དགོས་པ་ཞིག་འདུག་དེ་རེད་སྙིང་རྗེ། རྒྱ་མིའི་དཔོན་རིགས་ཡོད་བཞིན་དུ་སོ་སོའི་སྲོག་བློས་བཏང་གིས་སྐུ་ཚབ་ཚོར་ད་ལྟའི་གནས་ཡོད་གནས་སྟངས་དང་ས་དངོས་ཡོད་གནས་སྟངས་དང་རྒྱ་ལ་ཡིད་ཆེས་རྩ་བ་ནས་མ་བྱེད་ཅེས་སེམས་གཏིང་གི་སྐད་ཆ་བཤད་དེ་ཞུ་འབོད་བྱས་བྱུང་། འོ་དེ་རེད། སྐུ་ངོ་ཀུན་བདེ་གླིང་དང་འཇིགས་མེད་རིན་པོ་ཆེ་རྣམ་གཉིས་ནས་ཁྱེད་ཚོས་གང་བཤད་པ་རྣམས་ཆད་ལྷག་མེད་པར་སྙན་སེང་ཞུ་གི་ཡིན་ཞེས་སེམས་གསོའི་སྒོ་ནས་ཡི་རང་བསྔགས་བརྗོད་དང་སྦྲགས་བཙན་བྱོལ་བོད་མིའི་གནས་སྟངས་སོགས་འགྲེལ་བཤད་གནང་བ་རེད། ད་ཁོང་གཉིས་པོ་དེ་རེད། ད་ཡ་རྒྱ་མི་ལ་བཤད་དགོས་གསུངས་པ་རེད་དེ་ཚོ། གནད་དོན་འདི་ནི་རྒྱ་མིའི་དཔོན་རིགས་ཚོས་དེ་མདུན་རྒྱ་གཞུང་གི་སྲིད་བྱུས་ལ་མང་ཚོགས་ནས་འཛེམ་ཟོན་མེད་པར་ངོ་རྒོལ་ཐེར་འདོན་བྱས་པ་ཞིག་ཡིན་སྟབས། རྒྱ་མིའི་ལས་བྱེད་ཚོ་ངོ་ཚ་ཁ་སྐྱེངས་ཆེན་པོ་བྱུང་བ་མ་ཟད། གདོང་ལེན་བྱེད་མ་ཐུབ་སྟབས་དགོན་པའི་ནང་གབ་ཡིབ་ལྟ་བུའི་གནས་སྐབས་རིང་གར་ཕྱིན་མེད་པར་གྱུར། ད་རྒྱ་མི་འགའ་ཤས་ཡོད་དུས་ཁོ་ཚོ་བྱོན་བསྡད་ཡོད་པར་དགོན་པའི་ནང་ཚུད་བྱས་རྒྱ་སྐོར་དུ། གཞིས་བྱེས་གཉིས་སུ་གྱེས་པའི་བོད་མི་ཕན་ཚུན་དངོས་སུ་ཐུག་འཕྲད་ཀྱིས་བོད་དང་བོད་མིའི་གནས་སྟངས་ངོ་མ་ཉི་ཤར་སྦར་མོས་འགེབས་ཐབས་བྲལ་བའི་དཔེ་ལྟར་དངོས་སུ་ར་སྤྲོད་བྱུང་བས། ང་ཚོ་སྐུ་ཚབ་ཚོ་ཕེབས་གོ་ཆོད་པ་བྱུང་འདུག་སྙམ་པའི་དགའ་ཚོར་མི་ཚེའི་ནང་བརྗེད་ཐབས་མེད་པ་ཞིག་བྱུང་བྱས་པ་རེད། ད་ང་ཚོ་ད་དཀའ་ངལ་ངོ་མ་དེ་མཐོང་ཨ་ནི་བཤད་ས་དེ་བྱེད་དུས་ཨ་ནི་མི་ཚེ་ནང་ལ་དཔེ་དེ་དགའ་ཚོར་ཆེན་པོ་བྱུང་དེ་རེད། དགོང་དྲོ་གུས་པས་ལྷ་ས་ནས་ཆེད་དུ་དཔེ་ཁྲིད་དགེ་རྒན་ལ་གདན་ཞུ་གནང་བར་རྭ་སྒྲེང་ནས་ཡིན་པ་བྱང་རྩེའི་དགེ་བཤེས་ཤེས་རབ་ཞུ་བ་ཁོང་གི་སར་ཕྱིན་པ་ཡིན། འོ་ད་དེ་དུས་དགོང་དྲོ་རེབ་གོང་ནས་དེ་འདྲ་ཞིག་ཡོད་ས་རེད་བ། ལྷ་ས་ནས་ཕེབས་པ་དཔེ་ཁྲིད་དགེ་རྒན་ཞིག་ཡོད་ས་རེད་བ། ཁོང་གི་ཆེད་ལ་སོང་ནས་ཁོང་གིས་སྙིང་དོན་གསུངས་པར། ད་ལྟ་རྒྱ་མིའི་སྲིད་བྱུས་དེ་སྔར་ལས་ཆེས་གཡོ་སྒྱུ་ཆེ་བ་འདུག་སྔོན་མ་ཡིན་ན་ཡིན་ན་ཡིན་དང་མིན་ན་མིན་གསལ་པོ་ཡོད། ད་ལྟའི་སྲིད་བྱུས་འདིར་གཞོན་ནུ་ཚོ་མགོ་འཁོར་རྒྱུའི་ཉེན་ཁ་ཆེན་པོ་འདུག་ཁོ་རང་གི་སྐོར་དགའ་ལྡན་ཁྲི་རིན་པོ་ཆེར་སྙན་སེང་ཞུ་རྒྱུ་དང་ས། གོང་ས་ཆེན་པོར་སྐྱབས་འཇུག་ཞུ་ཆེད་དར་དང་བོད་དངུལ་སྲང་གསུམ་སྒོར་མོ་གཅིག་བསྐུར་གནང་བྱུང་བྱས་པ་རེད། ད་ཁོང་རང་མཇལ་ཁ་འགྲོ་དུས་རྭ་སྒྲེང་ནས་ཡིན་པ་བྱང་རྩེ་དགེ་བཤེས་ཁོང་མཇལ་ཁ་འགྲོ་དུས་ད་དེང་སང་རྒྱ་མི་གི་སྲིད་བྱུས་དེ་སྔོན་མ་དང་མ་འདྲ་གཡོ་སྒྱུ་ཞེ་པོ་ཅིག་འདུག་སྔོན་མ་ཡིན་ན་ཡིན་དང་མེད་ན་མེད་གསལ་པོ་གོ་ཚོད། དེང་སང་རྦད་དེ་ཀྱོག་ཀྱོག་བཤད་བྱས་གཞོན་སྐྱེས་འཁྲུག་ཡས་ཀྱི་ཉེན་ཁ་འདུག་དེ་འདྲ་ཡིན་དུས་དེའི་སྐོར་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་སྐྱབས་འཇུག་ཞུ་ཡས་ཀྱི་མཇལ་དར་ཅིག་དང་བོད་དངུལ་སྲང་བོད་དངུལ་འོ་དེ་འདྲ་ཅིག་བསྐུར་སོང་བྱས་པ་རེད། སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་ཀྱང་ཁོང་བརྒྱུད་ནས་རག་བྱུང་། ད་ཚད་མ་ཀུན་བཏུས་དེ་ད་ལྟ་ཁ་སང་ཟམ་གདོང་རིན་པོ་ཆེ་མངགས་གནང་ཡས་དེ་ཡིན་གྱི་རེད། དེ་སྐབས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་གུས་ལ་ལེགས་སྦྱར་སྐད་ནང་ཡོད་པའི་ཚད་མ་ཀུན་བཏུས་ཀྱི་ཕྱག་དཔེ་ཐབས་འཚོལ་ཐུབ་ན་དགེ་མཚན་ཡོད་ལུགས་བཀའ་མངགས་གནང་ཡོད་རུང་ས། གུས་ནས་གོ་ནོར་ཐེབས་ཏེ་བོད་ཡིག་ཐོག་ཡོད་པའི་དཔེ་ཆ་ཞིག་ཁྱེར་ཡོང་བ་དེ་རིན་པོ་ཆེར་ཐུགས་ཕན་གསོས་པ་གང་ཡང་བྱུང་མ་སོང་ཟེར། ཚད་མ་ཀུན་བཏུས་དེ་འོ་ད་བོད་ཡིག་ཐོག་ཡོད་པ་དེ་གིས་བྱས་པ་རེད། འོ་འདི་རེད། དེ་ཉིན་དགོང་དྲོ་ཨ་ལགས་འཇིགས་མེད་རིན་པོ་ཆེ་དགོན་པའི་ཉེ་འཁོར་གྲོང་སྡེ་ཁག་ལ་ཕེབས་ནས་འཚམས་འདྲི་དང་བཙན་བྱོལ་བོད་མིའི་གནས་སྟངས་འགྲེལ་བརྗོད་གནང་འདུག་ས། མི་བཅར་མཁན་བར་མ་ཆད་པར་ཡོང་སྟབས་ཕལ་ཆེར་འཇིགས་མེད་རིན་པོ་ཆེ་ནི་ནུབ་ན་གཟིམ་རྒྱུ་བྱུང་མ་སོང་། ད་རྦད་དེ་མཇལ་མཁན་མང་པོ་བྱས། ཨ་ལགས་འཇིགས་མེད་རིན་པོ་ཆེ་འདི་འདྲ་ཡོད་དུས་ཨ་ནི་རྦད་དེ་གཟིམ་ཡང་དཀའ་ལས་ཁག་པོ་ཆགས་སོང་། དེ་རེད། དུས་ཚོད་མེད་དུས། ཕྱི་ཚེས་24ཉིན་འཇིགས་མེད་རིན་པོ་ཆེ་འཁྲུངས་ཡུལ་འཆད་ཁྲིར་ལྟ་སྐོར་ལ་ཕྱིན་པ་དང་། འཆད་ཁྲི་ནི་རི་བོ་ཞིག་གི་ངོགས་ལ་ཆགས་འདུག་ད་འཆད་ཁྲི་ཟེར་ནས་རིའི་སྒང་ལ་ཕྱིན་བཞག་པ་རེད། ཆུ་ཚོད་ཕྱེད་ཀའི་ལམ་ཐག་ལས་མེད་ཀྱང་མང་ཚོགས་ནས་ལམ་བར་དུ་ལྟ་བསུ་དང་བྱ་ཐབས་ལྔ་གྲ་སྒྲིག་བྱས་འདུག་བྱ་ཐབས་ཟེར་ན་གུར་རྒྱབ་བྱས། འོ་དེ་འདྲ་བྱས་ཤག་འཇིགས་མེད་རིན་པོ་ཆེའི་བཞུགས་ཁང་ཀྱང་བཞུགས་ཁང་གྱང་རོ་གཅིག་ལས་ལྷག་མི་འདུག་ས། བཞུགས་ཁང་གི་འགྲམ་དེར་སྔགས་པའི་དགོན་པ་གཅིག་འདུག་པ་དང་དེར་ས། གུ་རུ་རིན་པོ་ཆེའི་སྐུ་བརྙན་དང་རྗེ་རིན་པོ་ཆེའི་སྐུ་བརྙན་བཅས་མཇལ་རྒྱུ་ཡོད་པར་གཞིགས་ན་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ་དངོས་སུ་མཐོང་རྒྱུ་འདུག་ད་གུ་རུ་རིན་པོ་ཆེ་དང་རྗེ་རིན་པོ་ཆེ་མཉམ་པོ་མཇལ་རྒྱུ་ཡོད་པ་དེ་རེད་བ། སྐུ་ཚབ་ཚོ་ཉིན་གུང་ཞལ་ལག་འཇིགས་མེད་རིན་པོ་ཆེའི་ཉེ་འབྲེལ་གཞོན་ནུ་ཚོས་ཐུན་མོང་གི་ཐོག་ནས་འབུལ་འཛུགས་བྱས་པ་ཙམ་ལས་དོན་དུ་རྒྱ་གཞུང་ནས་དངུལ་སྤྲད་དེ་གོ་སྒྲིག་བྱེད་དུ་བཅུག་པ་གནང་། ད་སྤྱིར་བཏང་གི་གཞོན་ནུ་དེ་ཚོས་བཀྱགས་པའི་ཁུལ་རེད་ཤག་ཡིན་པ་ཡིན་ན་ངོ་མ་དེ་རྒྱ་ཁོག་གི་དཔེ་ཆ་སྤྲད་ཡོད་ཡིན་ཤག་རེད། དེ་རེད། འོ་བྱས། འཇིགས་མེད་རིན་པོ་ཆེ་ནས་རྗེས་སུ་ཕེབས་རྒྱུའི་བཀའ་བཞེས་གནང་ཡང་མི་མང་ནས་དེ་ལ་ཡིད་ཆེས་མེད། ད་རེས་བཞུགས་དགོས་ཞེས་ནན་གྱིས་ཞུས་པ་ལྟར་དང་ཐོག་སྐུ་ཚབ་ཚོ་འཆད་ཁྲིར་ཞག་སྡོད་གནང་རྒྱུའི་འཆར་གཞི་མེད་ཀྱང་རྒྱ་མིའི་དཔོན་རིགས་ཚོས་འཇིགས་མེད་རིན་པོ་ཆེ་དེ་ཉིན་ཞག་གཅིག་སྡོད་རྒྱུར་མོས་མཐུན་ག་རེ། ཞག་སྡོད་བྱ་རྒྱུར་མོས་མཐུན་མི་བྱེད་ཐབས་མེད་བྱུང་སོང་། ད་མི་མང་གིས་ཉི་མ་གཅིག་དེ་བཞུགས་རོགས་བྱེད་ཟེར་དུས་ད་སྔོན་མའི་འཆར་གཞི་ནང་ལས་བཞུགས་ཡག་གི་འཆར་གཞི་ཡོད་མ་རེད་དེ། ཡིན་པ་ཡིན་ད་ཅིག་མི་མང་གིས་ཅིག་རེ་བ་བཏོན་དུས་མ་བདེ་རང་བདེ་ཆགས་སོང་། ག་དེ་ཁོ་ཚོ་རྒྱ་མི་ཁས་མ་ལེན་རང་ལེན་ཆགས་སོང་བྱས་པ་རེད། གནད་དོན་དེའི་དབང་གིས་སྐུ་ཚབ་ཚོར་རང་དབང་གི་སྒོ་ནས་འགྲོ་སྡོད་ཆོག་མིན་མང་ཚོགས་ནས་ཀྱང་གསལ་པོ་ཤེས་རྟོགས་བྱུང་བ་རེད། འོ་ད་གནས་ཚུལ་དེའི་ཐོག་ནས་མི་མང་ཚོ་གིས་ཨ་ནི་སྐུ་ཚབ་རྣམ་པ་ཚོ་ལ་དབང་ཆ་དང་མ་སོང་ན་ཕར་ཕེབས་ག་ཚོད་ཡོད་མེད་དེ་མི་མང་གིས་ཤེས་པ་རེད། དེའི་དགོང་མོ་འཇིགས་མེད་རིན་པོ་ཆེ་ཉེ་འབྲེལ་ཚོ་དང་ལྷོད་སྡོད་བྱ་རྒྱུའི་གོ་སྐབས་བྱུང་བ་མ་ཟད། ཁོང་གི་སྤུན་མཆེད་ཀྱིས་གཙོས་དད་ལྡན་མི་མང་རྣམས་ལ་༸གོང་ས་མཆོག་གི་དབུ་ཁྲིད་འོག་བཙན་བྱོལ་བོད་གཞུང་གི་གནས་སྟངས་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་འདུག་ས། དགོང་དྲོ་སྐུ་ཚབ་བྱིངས་རྣམས་ཕྱིར་ལོག་གིས་རྨ་ལྷོ་ཟློས་གར་ཚོགས་པའི་གཞས་སྣ་འཁྲབ་སྟོན་ཞུས་པར་གཟིགས་པ་ཕེབས། ད་ཡང་ཟློས་གར་ཚོགས་པ་རེད་ཅེས་རྒྱ་མི་གི་འོ་དེ་འདྲ་ཡང་ཞལ་ལག་ཏུ་ཟློས་གར། འོ་ད་དེ་ཉིན་ནས་ཨ་ནི་ག་ཟེར་བ་རེད། རིན་པོ་ཆེ་ལ་གོ་སྐབས་དེ་ག་འདྲ་བ་རེད། ད་དེ་ཉེ་འཁོར་སྤུན་མཆེད་དང་དེ་མཇལ་འཕྲད་གནང་། ཨ་ནི་བཀའ་སློབ་གནང་ཡ་བྱས། དེ་ནས་དགོང་མོ་དེ་ཞལ་ལག་ཟློས་གར་ཚོགས་པའི་ཞབས་བྲོ་དང་དེ་ཞལ་ལག་བཀྱགས་སོགས་བྱས་པ་རེད། འོ་ལགས་སོ། ད་དེ་རིང་དེ་ཙམ་ཅིག་ཡིན་འདུག་ཐུགས་རྗེ་ཆེ། དེ་ནས་རྣམ་པ་ཚོ་ག་དུས་དུས་ཚོད་ནང་ལོས་གསན་ལ་ཐུགས་རྗེ་ཆེ།